འོ་ད་ང་འགོ་བཙུགས་ཀྱི་ཡིན་དེ་རིང་དེ། ད་དེ་རིང་ང་ཚོས་སྦྱང་ཡ་དེ་དར་ལྕོག་བརྒྱུད་ནས་ཚོན་མདོག་ཚོན་མདོག་ངོ་སྤྲོད་བྱས་དེ་ཡིན་ད། དར་ལྕོག་རེད་བ། འདི་ལ་དར་ལྕོག་འདུག་ར། ནང་ལ་དར་ལྕོག་ཡོད་པས། འདི་ཚོན་མདོག་འདྲ་པོ་འདྲ་པོ་དེ་འདྲའི་ནང་ལ་ཡོད་རེད་པས། ཡོད། མཐོང་སོང་བས། ཡོད། མཐོང་སོང་། ཡོད། ཁྱེད་ལ། ཡོད་རྒྱུ་འདི་ལག་པ་བརྐྱངས་ད། ཡོད་ན་འདི་དར་ལྕོག་འདི་མཐོང་མྱོང་འདུག་ན་ལག་པ་བརྐྱངས། ཕྱག་བརྐྱངས་གནང་ད། ཨོ། ཕྱག་བརྐྱངས་གནང་ད། ཡག་པོ་ཅིག་འདི་ཨ་ད་འཇམ་དབྱངས་མགོན་པོ། དེ་འགུལ་སྐྱོད་མ་རྒྱག་ཕར་འགྲོ་ཚུར་འགྲོ་ཅིག་འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་ལགས། ལགས། ད་ཚུར་ལྟ་ཞིག་དེ་ཕར་རྒྱུགས་ཤིག་གདོང་པ་དེ་གང་ཚ་ཚུར་སླེབས་འོང་མ་རེད། ཕར་རྒྱུགས་ཤིག་ཨོ། འདི། འདི་ཚང་མ་དེ། ད་ལྟ་ཕྱག་བརྐྱངས་ལ་ཡིན་ད། ཕྱག་བརྐྱངས་ལ་ཡིན་ད་དེ། འདི་དེ་དར་ལྕོག་བརྒྱུད་ནས་ཚོན་མདོག་ངོ་སྤྲོད་བྱེད་ཀྱི་རེད་ལ་ཡིན། ཚོན་མདོག་འདི་གི། འདི་དར་ལྕོག་འདི་ཚོ་ཆུ་ཚོད་ནང་ལ་འདུག་པས། ནང་ལ་ཡོད་རེད་པས། ག་འདྲ་རེད། ནང་ལ་ཡོད་རེད་པས། ཡོད་རེད་ལ། ཨོ་ཡོད་ན་ཕྱག་བརྐྱངས་ད། ཕྱག་བརྐྱངས་ད། ཕྱག་བརྐྱངས་ད། ཨོ་ཕྱག་བརྐྱངས་གནང་ད། ཨོ་ཕྱག་ཨོ། ཡ་ཡ་ད་དེ་ཡིན་ད། གུ་རུ་ཇོ་ཆི། གུ་རུ་ཇོ་ཆི་སྐད་བཏང་ད། ལགས་རྒན་ལགས། གུ་རུ་ཇོ་ཆི་འདི་དར་ལྕོག་དེ་ག་བ་ལ་བཙུགས་ཡོད། ནང་ག་བ་ལ། ང་ཚོའི་དར་ལྕོག་འདི་རེད། འདི་འདྲ་ལོ་གཅིག་པོ་འདི་རེད། ང་ཤོ་ལོ་ལོ་དོན་དག་འདི་ལ་བཏགས་ཤོག་ཨོ་དཔེ་ཡག་པོ་དཔེ་ཡག་པོ། དེ་འཇམ་དབྱངས་མགོན་པོ་ཕར་རྒྱུགས་ཤིག་དེ་འགྲམ་འགྲམ་ལས་མང་དྲགས་ཤག་ཕར་རྒྱུགས་ད། འཇམ་དབྱངས་མགོན་པོ་ཕར་ཕེབས་ད་ཨ། ཨོ་ཡ། དེ་རྐུབ་བཀྱག་ཕར་ཁྱེར། ཨོ་འདུག་སེ་དེ་ཨ། ད་བཙུགས་ཀྱི་དེ་ཨ། དེ་ཀུན་དགའ། བསྟན་འཛིན་ཀུན་མཛེས། ད་བསྟན་འཛིན་ཀུན་མཛེས་བཙུགས་ཀྱི་དེ། བསྟན་འཛིན་ཀུན་མཛེས། ཁ་ཐུག་དེ་ཨ། ད་ཁ་ཐུག་དེ་སུ་ཡག་པོ་དེ་ཡིན་འདུག་ལྟ་ཡིན་ད། ད་ལྟ་ཚོགས་ཐུན་དེ། སློབ་ཚན་སུ་ཡག་པོ་ཉན་གྱི་འདུག་ལྟ་གི་ཡིན་ད། ཡ་ཡ། ད་དེ། ད་དར་ལྕོག་དེ་ཚང་མས་མཐོང་གི་འདུག་ཨ། ནམ་མཁའ་མཐོང་མྱོང་ཡོད་པས་ནམ་མཁའ། ནམ་མཁའ་མཐོང་མྱོང་ཡོད་ལ་ཡོད། ནམ་མཁའ་ལ་ཡོད་ན། ནམ་མཁའ་མཐོང་མྱོང་ཡོད་པས། ང་དེ་ཕྱི་རོལ་མ་དེ་ནམ་མཁའ་ལ་ན་རེ་ན། ནམ་མཁའ་མཐོང་མྱོང་ཡོད་པས་ནམ་མཁའ། ཡེས་ལ་མཐོང་མྱོང་ཡོད། མཐོང་མྱོང་ཡོད། རྒན་ལགས་ཚ། ནམ་མཁའ་མཐོང་མྱོང་ཡོད་པས། མཐོང་མྱོང་ཡོད། ག་བ་ལ་ཡོད། ག་བ་ལ་ཡོད། མཐོང་ཡོད། ན་ལ་ཡོད་རེད། ན་ཡོད། ག་བ་ལ། ན་ཡོད། ན་ཡོད། ན། ཨོ་གནམ་ལ་ཡོད་རེད་བ། གནམ་ལ་ནམ་མཁའ་ཡོད་རེད། རེད་མ་རེད། གནམ་ལ་ནམ་མཁའ་ཡོད་རེད། ནམ་མཁའ་དང་གནམ་ལ་གཅིག་པ། ཐ་སྙད་མིང་གཅིག་པ་རེད་ད། གནམ་ག་བ་ཡོད་རེད་གནམ། ཨོའི། གནམ་གྱི་ཚོན་མདོག་ག་རེ་རེད། གནམ་གྱི་ཚོན་མདོག་འདི་ནང་ནོ་ཚོན་མདོག་ག་གེ་རེད། འདི་ལ་སྔོན་པོ་འདུག་དཀར་པོ་འདུག་དམར་པོ་འདུག་དེ་ལྗང་གུ་འདུག་སེར་པོ་འདུག་འདི་ནང་ནོ་ཚོན་མདོག་ག་གེ་རེད། ཚོན་མདོག་ག་གེ་རེད། ཚང་མ་ཚུགས་ཀྱི་བསྡད་མི་འདུག་ད་ཚུགས་ཀྱི་བསྡད་མི་འདུག་དང་པོ་ད་བསྡད་མི་འདུག་རྒྱབ་ལོགས་ལ་སྐད་མང་པོ་ཞུ་འདུག་སྐད་རོ། སྐད་མ་གོ་ཡི་སྐད་དེ་ནི་མང་པོ་ཞུ་འདུག་ཨོ་ཡ་ཚང་མ་སྐད་སེ་ད་སྐད་སེ་ད་ཡུར་ཀ་བཞག་གི་ད། འོ་ཡ་སློབ་ཕྲུག་ཚང་མ་གསན་ཨ། ད་ངེད་ཀྱི་དེ་སྐད་དེ་མ་གསན་ཞིག་ཡོད། ཡིན་དུས་ཙམ་པ་དེ་སློབ་ཕྲུག་ཚང་མ་ཙུག་གེ་བསྡད་ནས་ཉན་ཨ། དེ། ང་ཚོའི་གི་ཕྱི་ལོགས་ལ་འགྲོ་དུས་ཙམ་པ་གནམ་མཐོང་མྱོང་ཡོད་རེད་བ། གནམ་ལ་ཡ་ལྟ་གི་ཡོད་པས། གནམ་ལ་ལྟ་གི་ཡོད་རེད་བ། ཚང་མ་ལྟ་གི་ཡོད་རེད་མ་རེད། རེད་མ་རེད། གནམ་ལ་ལྟ་གི་ཡོད་རེད་བ། གནམ་ལ་ལྟ་དུས་ཙམ་པ་ལ་གནམ་གྱི་ཚོན་མདོག་དེ་ག་རེ་རེད་འདུག་ཟེར་ལེ། གནམ་གྱི་ཚོན་མདོག་ག་རེ་རེད་འདུག་སྤུ་གུ་གཅིག་གིས་ལན་རྒྱག་ད། སྔོན་པོ། སྔོན་པོ་འདི་ནང་ལོགས་ལ་ག་བ་འདུག་འདི་ནང་སྔོན་པོ་འདི་ནང་ལོགས་ལ་ག་བ་འདུག་དང་པོ་འདི་འདུག་གཉིས་པ་འདུག་གསུམ་པ་འདུག་བཞི་པ་འདུག་ལྔ་པ་འདུག་ག་བ་ལ་འདུག་དང་པོ་ལ་འདུག་གཉིས་པ་ལ་འདུག་གསུམ་པ་ལ་འདུག་བཞི་པ་ལ་འདུག་ལྔ་པ་ལ་འདུག་ག་བ་ལ་འདུག་དང་པོ། དང་པོ་ལ་གསུངས་པས། དང་པོ་སྤུ་གུ་བཙུགས་གི་བསྡད་མི་འདུག་བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན། དེ་བཙུགས་གི་བསྡད་དེ་ངས་མ་སྟོན་གྱི་ཡིན་ད། ངས་སྟོན་གྱི་ཡིན་ད། ང་དེ་འུ་ཐུག་ན་སྟོན་གྱི་ཡིན་ད། དེ་བཙུགས་གི་བསྡད། སློབ་ཚན་ཡག་པོ་ཉན་ཤིག་རྒྱབ་ལོགས་དེ་སྐད་ཚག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 ་མ་ལབ། དེ་སློབ་ཚན་གོ་མི་འདུག་འོ་ཡ། ད་དེ་ཡིན་ད། དེ་ལ་སྔོན་པོ་འདུག་ཚོན་མདོག་རེད་བ། ཚོན་མདོག་རེད་བ། ཀ་ལར་ལ་རེད་བ། ཚོན་མདོག་ལབ་ན། ཚོན་མདོག་ལབ་ན་ག་རེ་རེད། ཀ་ལར་ལབ་དགོས་རེད། རེད་མ་རེད། ཚོན་མདོག་ལབ་ན་ཀ་ལར་ལབ་དགོས་རེད། ཧ་གོ་སོང་། ཚོན་མདོག་ལབ་ན་ག་ལབ་དགོས་རེད། ཀ་ལར། འོ་ཡ། ད་ཚོན་མདོག་ལབ་ན་ཀ་ལར་ལབ་དགོས་རེད། ད་འདི་ད། འདི་ནང་ལོགས་ལ་ཚོན་མདོག་ག་ཚོད་འདུག་ལབ་ན། ཚོན་མདོག་སྔོན་པོ་འདུག་དཀར་པོ་འདུག་དམར་པོ་འདུག་ལྗང་གུ་འདུག་སེར་པོ་འདུག་རེད་བ། སེར་པོ་འདུག་འདི་ནང་ལོགས་ནས་གནམ་གྱི་ཚོན་མདོག་དེ་ག་གེ་རེད་འདུག་ལབ་ཡིན། ད་ངས་སྤུ་གུ་གཅིག་གཅིག་སྐད་ཆ་དྲིས་ཀྱི་ཡིན་ད། གཞན་པ་ཚང་མ་དེ་སྐད་ཡར་བཀྱག་མི་དགོས་ད། ད་ག་རང་དེ་ང་རང་གིས་དེ་འདི་བྱེད་ཀྱི་ཡིན་ད། འོ་ཡ། ང་རང་གིས་བྱེད་ཀྱི་ཡིན་ད། འོ་ཡ། སྐད་ང་རང་གིས་བཀྱག་གི་ཡིན། ཡ། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་ལགས། བསྟན་འཛིན་མཁའ་འགྲོ་ལགས། ལགས། དེ། བསྟན་འཛིན་མཁའ་འགྲོ། འདི་ནང་ལོགས་ལ་ཚོན་མདོག་གཅིག་གཉིས། གསུམ། བཞི། ལྔ་འདུག་ཨ། འདུག་མི་འདུག་ཚོན་མདོག་ལྔ་ནི་གནམ། གནམ་གྱི་རེད་བ། སི་ཀའི། གནམ་ལབ་ན་ག་ལབ་རེད། ཨིན་ཇིའི་ཐོག་ནས་སི་ཀའི་ལབ་རེད་བ། སི་ཀའི་ལབ་རེད་བ། ཨོ། གནམ་གྱི་ཚོན་མདོག་ག་རེ་རེད་འདུག་ཟེར་ལབ་ཡིན། འདི་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་ཞིག་འདུག་ཨ། འདི་གི་ནང་ལོགས་ནས་གནམ་གྱི་ཚོན་མདོག་ག་རེ་རེད་འདུག་ནམ་རྒྱུན་ང་ཚོ་ཕྱི་ལོགས་ལ་འགྲོ་གི་ཡོད་བ། ཕྱི་ལོགས་ལ་འགྲོ་དུས་ཡར་གང་ལ་ལྟ་གི་ཡོད། གནམ་ལ་ལྟ་གི་ཡོད་པས། ལྟ་གི་ཡོད་པས། སྐད་ཆེ་ཙམ་ལབ་དང་། མཐོང་གི་ཡོད། མཐོང་གི་ཡོད་རྒན་ལགས། ལྟ་གི་ཡོད་ཨ། དེ་དུས་ལྟ་དུས་ཙམ་པ་དེ་གནམ་གྱི་ཚོན་མདོག་བསྟན་འཛིན་མཁའ་འགྲོ་ལ་ཡིན། བསྟན་འཛིན་མཁའ་འགྲོ་ལ་དྲི་བ་བཀོད་དགོས་ད། བསྟན་འཛིན་མཁའ་འགྲོ་ལ་དྲི་བ་བཀོད་དགོས། འཇམ་དབྱངས་མགོན་པོ་བཙུགས་ཀྱི་འདི་ཡ། འཇམ་དབྱངས་མགོན་པོ། བསྟན་འཛིན་ཆོས་ལྡན། བཙུགས་ཀྱི་འདི་ཁ་ཐུག་འདི་ད་ཁ་ཐུག་ཁ་ཐུག་འདི་ད་ཟེར། ཁ་ཐུག་འདི་ཨ་གི་ལ། འོ་ཡ། ཡ་བསྟན་འཛིན་མཁའ་འགྲོ་ཡ་ལབ་ད། འདི་ལབ་ད་དེ། གཅིག་གཉིས། གསུམ། བཞི། ལྔ། ཚོན་མདོག་ལྔ་འདུག་གནམ་གྱི་ཚོན་མདོག་ག་གེ་རེད། ཆུ། ད་ང་རང་གིས་ལབ་ཀྱི་ཡིན་ད། ད་ཁྱོད་རང་ཚོ་སུ་གཅིག་གིས་འདི་ལབ་མོ་ད། འདི་སྐད་སེ་ཨ། བསྟན་འཛིན་མཁའ་འགྲོ་སྐད་སེ་ཤི། དང་པོ་ངེད་ཀྱིས་ལབ་ཀྱི་ཡིན་ད། སྐད་སེ་ཨ། འདི་གཅིག་ལ་ང་ལབ་ཡ་མི་འདུག་ན་ང་དེ་མ་སྟོན་གྱི་ཡིན་ད། འོ་ད་དང་པོ་སྐད་སེ་ཨ། སྐད་སེ་ད། འོ། སྐད་སེ་ལབ་ན་བོད་སྐད། འོ་བོད་སྐད་ཧ་གོ་བྱས་སྐད་སེ་ཟེར་ལབ་ཡིན་པ། འོ་ཡ། ད་འདི་ཉན་ཨ། དང་པོ་ཡག་པོ་ཞིག་ཉན་དགོས་རེད། མ་ཉན་ན་ཤེས་ཀྱི་མ་རེད་ད་དེ། འདི་ནང་ལོགས་ལ་ཚོན་མདོག་ག་རེ་ཡོད་ལབ་ན་ཚོན་མདོག་སྔོན་པོ་འདུག་རེད་བ། དཀར་པོ་འདུག་དམར་པོ་འདུག་ཨ་ནི་ལྗང་གུ་འདུག་སེར་པོ་འདུག་རེད་བ། འདི་ནང་ལོགས་ཀྱི་གནམ་སི་ཀའི་ལབ་རེད་བ། དབྱིན་ཇིའི་ཐོག་ནས་སི་ཀའི། སི་ཀའི་ལབ་དུས་ཙམ་པ་ལ་ཁྱོད་རང་ཚོ་ཕྱི་ལོགས་ལ་འགྲོ་བ་ཡར་གང་ལ་ལྟ་བ་ཡིན་ན་སི་ཀའི་མཐོང་གི་རེད་བ། གནམ་མཐོང་གི་རེད་བ། བོད་སྐད་དུ་བཤད་པ་ཡིན་ན་གནམ། གའོ་གནམ་མ་གནམ་རེད་བ། རེད་མ་རེད། གའོ་གནམ་མ་གནམ། འོ་གནམ། གནམ་གྱི་ཚོན་མདོག་ག་རེ་རེད་ལབ་ན་སྔོན་པོ། གནམ་གྱི་ཚོན་མདོག་སྔོན་པོ། གནམ་གྱི་ཚོན་མདོག་ག་རེ་རེད་ལབ་པ་ཡིན་ན་ཡག་པོ་ཉན་ཨ། ང་རྗེས་ལ་དྲི་བ་བཏང་གི་ཡིན་ད། འཇམ་དབྱངས་མགོན་པོ། བཙུགས་ཀྱི་བསྡད་ད། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན། ལགས། ཁྱོད་རང་སློབ་ཚན་ཚུགས་ཀྱི་ཡིན་པས། ཚུགས་བསྡད་ཡོད་ལ། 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 དེ། རྒན་ལགས་ཀྱི་གདོང་པ་མཐོང་མི་འདུག་ཕར་ཞུ་ད། ཕར་ཞུ་ད། ག་རེ་ཁོ་ཐད་ཀར་བསྡད་དེ་བཞག་རྒན་ལགས་ག་རེ་བྱས་ཡིན་ན་མཐོང་འདུག་མཐོང་གི་མི་འདུག་མགོ་མ་ཞིག་མཐོང་གི་མི་འདུག་ཡང་འདི་ཉན་གྱི་མིན་ན་བསམ་གི་འདུག་ཨ། མ་རེད་མ་རེད། རྒན་ལགས་དགོངས་དག་ཁོ་ཚོ་ཏག་ཏག་བསྡད་དེ་བཞག་ནི་ག་རེ་ཨ་ཕ་མ་རེད་ཟེར་དུས་པ། དེ་ནི་བཟོ་གི་ཟེར་རེད། མཐོང་འདུག་ད་མཐོང་འདུག་རྒན་ ལགས། ཨོ་ཨོ་འདུག་བཞག་ད། ཨོ་འདུག་བཞག་ད། ཨ་ཕ་ཡ་བཙུགས་ནས་ག་བཞག་ཅིག་དགོངས་དག་དགོངས་དག་ཨོ་ཡ་ཨོ་ཡ། ཁ་ཡ་མ་ཁ་མ། ཨོ་ཡ། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། ད་ང་ཚོ་འདི་ནང་ལོགས་ལ་ཚོན་མདོག་ག་ཚོད་ཡོད་ལབ་ན་སྔོན་པོ། དཀར་པོ། དམར་པོ། ལྗང་གུ། སེར་པོ། འདི་ནང་ཚོན་མདོག་ག་ཚོད་འདུག་ལབ་ན་ཚོན་མདོག་ལྔ་འདུག་ཚོན་མདོག་ལྔ་ནང་ནས་སི་ཀའི་ལབ་དེ་ང་ཚོའི་བོད་སྐད་དུ་བཤད་པ་ཡིན་ན་གནམ། དབྱིན་སྐད་དུ་བཤད་པ་ཡིན་ན་སི་ཀའི། འདི་གི་ཚོན་མདོག་དེ་ག་རེ་ལབ་ན་སྔོན་པོ་རེད། སྔོན་པོ་ལབ་དུས་ཙམ་པ་ལ་སློབ་ཚན་ཡག་པོ་ཉན་ཨ། སྔོན་པོ་ལབ་དུས་ཙམ་པ་ལ་དང་པོ་འདི་རེད། འདི་ཀ་ལར་དང་པོ་ཞིག་འདུག་ཨ། ཚོན་ཁྲ་དང་པོ་ཞིག་འདུག་ཨ། འོ་འདི་སྔོན་པོ་འདི་གནམ་གྱི་ཚོན་མདོག་རེད། སྔོན་པོ་འདི། ད་འདི་ལ་དཀར་པོ་ཞིག་འདུག་ཨ། དཀར་པོ་ཞིག་འདུག་ཨ། འདི་གཉིས་པ་འདི་ལ། གཉིས་པ་འདི་ལ་དཀར་པོ་ཞིག་འདུག་ཨ། དཀར་པོ་འདི་ག་རེ་རེད་ལབ་མ་ན། སྤྲིན་པ་དཀར་པོ། སྤྲིན་པ་ལབ་ན་ཀ་ལའུ་ཌི། སྤྲིན་པ་ལབ་ན་ཀ་ལའུ་ཌི་ལབ། ཨིན་ཇིའི་ཐོག་ནས་ག་ལ་རེད། ཀ་ལའུ་ཌི། བོད་སྐད་ཐོག་ནས་བཤད་པ་ཡིན་ན། སྤྲིན་པ། སྤྲིན་པ་གི་ཚོན་མདོག་ག་རེ་རེད་ལབ་ན་དཀར་པོ་རེད། འདི་ལ་དཀར་པོ་འདུག་ཨ། གཉིས་པ་འདི་ལ། གཉིས་པ་འདི་ལ་དཀར་པོ་འདུག་ཨ། འདིའི་རྗེས་ལ་ང་ཚོའི་གི་མེ་གི་མེ་རེད་བ། མེ། ཕ་ཡར། མེ་གི་མེ། མེ་ལབ་ན་ག་ལ་ལབ་ན་ཨིན་སྐད་ཐོག་ནས་ཕ་ཡར་ལབ་ཡོད་ར། ཕ་ཡར། མེ་གི་ཚོན་མདོག་འདི་ཁྱོད་རང་ཚོ་སྐད་གསལ་གནང་དང་ཨ། སྐད་གསལ་གནང་། ཨོ་ཡ། མེ་གི་ཚོན་མདོག་འདི་ག་རེ་ལབ་ན་དམར་པོ། མེ་གི་ཚོན་མདོག་འདི་ག་རེ་རེད་ལབ་ན་དམར་པོ། དམར་པོ་འདི། མེ་ལབ་ན་ག་རེ་རེད། ཨིན་སྐད་ཐོག་ནས་ཕ་ཡར། མེ་བཏང་གི་ཡོད། མེ་བཏང་ནས་ང་ཚོ་ཁ་ལག་བཟོ་དགོས་རེད་བ། ང་ཚོ་ཚང་མས་ཀྱི་མེ་བཏང་ནས་ནི་ག་རེ་བཟོ་དགོས་རེད། ཁ་ལག་བཟོ་གི་ཡོད་རེད་བ། རེད་མ་རེད། ཡིན་དུས་ཙམ་པ་ལ་མེ་གི་ཚོན་མདོག་འདི་ག་རེ་ལབ་ན་དམར་པོ། འདི་ལ་དང་པོ། གཉིས་པ། གསུམ་པ། གསུམ་པ་འདི་དམར་པོ་འདི་མེ་ཡི་ཚོན་མདོག་མེ་ཡི་ཚོན་མདོག་ལབ་དུས་ཙམ་པ་ཀ་ལར་ལབ་རེད་བ། ཀ་ལར། འདི་ཉན་ཨ། འདི་ཉན་ཨ། མེ་ལབ་དུས་ཙམ་པ་ལ་ཚོན་མདོག་ག་རེ་འདུག་ལབ་ན་དམར་པོ་རེད་ཤག་ཨོ་ཡ། དམར་པོ་རེད་འདུག་ཨ། འདི་ལ་དམར་པོ་འདུག་ཨ། དང་པོ། གཉིས་པ། གསུམ་པ། དམར་པོ་འདུག་ཨ། འདིའི་རྗེས་ལ་ཨ་ནི་ལྗང་གུ་ཞིག་འདུག་ཨ། ལྗང་གུ་ཞིག་འདུག་ལྗང་གུ་འདི། ལྗང་གུ་འདི། ཆུ་འདི་ག་རེ་རེད་ལབ་ན་ལྗང་གུ། འདི་ལ་ཚོན་མདོག་ག་རེ་འདུག་ལྗང་གུ། དང་པོ། གཉིས་པ། གསུམ་པ། བཞི་པ། ལྗང་གུ། ཨོ་ཡ། ལྗང་གུ་འདི་ག་རེ་ལབ་ན་ཆུའི་ཚོན་མདོག་ཆུ་ཚོན་མདོག་ག་རེ་ལབ་ན་ལྗང་གུ། ལྗང་གུ་བཞག་འདུག་ཨ། འདི་ལ་ལྗང་གུ་རེད་ཨ། ད་འདིའི་རྗེས་ལ་ཨ་ནི་སེར་པོ་ཞིག་འདུག་མཐའ་མ་མཐའ་མ་འདི་ལ་སེར་པོ་འདུག་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ལྔ་པ་ཞིག་འདུག་ལྔ་པ་འདི་ག་རེ་ལབ་ན་ས། ས་ལབ་ན་སོ་ཡལ། ས་ལབ་ན་ལེནྜ། སོ་ཡལ། ད་ཧ་གོ་རེད་བ། ས་ལབ་ན་མགོ་ཚོས་རེད་བ། ས་ལབ་ན། ཨོ། ས་ལབ་ན་མགོ་ཚོས་རེད་བ། ས་ཡི་གི་ཚོན་མདོག་འདི་ག་རེ་འདུག་ལབ་ན་སེར་པོ། ས་ཡི་ཚོན་མདོག་འདི་ག་རེ་འདུག་ལབ་ན་སེར་པོ། ད་དེ་རིང་ཡག་པོ་ཤེས་དགོས་ཡོད་ད། ཡག་པོ་དཔེ་ཤེས་དགོས་ཡོད་ད། ཧ་གོ་སོང་ཨ། ཨོ། ད་སྤུ་གུ་ཚང་མ་ཡག་པོ་ཉན་གྱི་འདུག་ད། བསོད་ནམས་དབྱངས་ལགས། ཨ་མ་གདོང་པ་ལ་ཁྱེད་ལྟ་ཡ་མ་རེད་དེ། དེ་ཚུར་ལྟ་ཤིག་འདི་ཚུར་ལྟ་ཤིག་ཨོ། འདི་ཚུར་ལྟ་ཨ། ཨོ་ཡ། ཨོ་ཡ། ཨ་མ་གདོང་པ་རྗེས་ལ་ལྟ་ཆོག་གི་རེད། ཧ་གོ་སོང་ཨ། ད་ལྟ་འདི་སློབ་ཚན་འདི་ལ་ཉན་ཤོག་ཨ། ཨོ་ཡ། ད་དེ། ད་ངས་འདི་འདྲ་ལབ་ཡིན་ད། འདི་སྔོན་པོ་དེ་ག་རེ་ཚོན་མདོག་རེད་ལབ་པ་ཡིན་ན་གནམ་གྱི་ཚོན་མདོག་རེད་ལབ་ཡིན། གནམ་ལབ་དུས་ཙམ་པ་སི་ཀའི། སི་ཀའི་དེ་ག་རེ་ལབ་ན་བུ་ལུ། སི་ཀའི་ལབ་དུས་ཙམ་པ་བུ་ལུ། གནམ་འདི་སྔོན་པོ། སྔོན་པོ་ལབ་ན་བུ་ལུ་ལབ་དགོས་རེད་ད། བུ་ལུ། ཧ་གོ་སོང་ཨ། ཨ་ནི་གནམ་ལབ་དུས་ཙམ་པ་སི་ཀའི། ཧ་གོ་སོང་ཨ། གནམ་སྔོན་པོ། གནམ་སྔོན་པོ། སྔོན་པོ་འདི་རྟགས་ག་པར་འདུག་དང་ཤོས་འདི་ལ་འདུག་ཨོ་ཡ། ཨང་གྲངས་དང་པོ་འདི་ལ་འདུག་ཨང་ཀི་དང་པོ་འདི་ལ་སྔོན་པོ་འདི་གནམ་གྱི་ཚོན་མདོག་གནམ་ལབ་དུས་ཙམ་པ་སི་ཀའི། ཨོ་ཡ། སྔོན་པོ་ལབ་དུས་ཙམ་པ་ལ་བུ་ལུ། ཨ་ནི། ག་རེ། བུ་ལུ་སི་ཀའི་ལབ་ཡོད་རེད་བ། ཨིན་སྐད་ཐོག་ལ་ཞུས་པ་ན་བུ་ལུ་སི་ཀའི་ལབ་ཡོད་རེད་བ། བོད་སྐད་ཐོག་ལ་བཤད་པ་ཡིན་ན་གནམ་སྔོན་པོ། བོད་སྐད་ཐོག་ནས་བཤད་པ་ཡིན་ན་གནམ་སྔོན་པོ་ལབ་ནི་འདུག་ཨ། ད་གནམ་སྔོན་པོ་འདི་གི་ཚོན་མདོག་འདི་དང་པོ་འདི་རེད་ཤག་ད་འདི་གཅིག་ལ་དཀར་པོ་གཅིག་འདུག་དཀར་པོ་འདི་སྤྲིན་པ་ཀ་ལའུ་ཌི། སྤྲིན་པ་ལབ་ན་ཀ་ལའུ་ཌི། ཨིན་ཇིའི་ཐོག་ནས་ག་ལབ་རེད། ཀ་ལའུ་ཌི་ལབ་རེད་བ། ཀ་ལའུ་ཌི་ལབ་དུས་ཙམ་པ་སྤྲིན་པ་དཀར་པོ་ཆར་པ་རྒྱབ་འགྲོ་ཡོད་དུས་ཙམ་པ་དཀར་པོ་དཀར་པོ་ཅིག་ཆགས་ཀྱི་འདུག་བས། གནམ་གང་ས་དཀར་པོ་ཆགས་ནི་རླུང་རྒྱབ་བྱེད་ཀྱི་འདུག་ཨ། རླུང་རྒྱབ་འདི་བྱེད་ཀྱི་འདུག་ཨ། དེ་དུས་ཙམ་པ་ལ་སྤྲིན་པ་དཀར་པོ་ཞིག་འདུག་ཨ། ཨོ་འདི་ལ་སྤྲིན་པ་དཀར་པོ་ཟེར། དཀར་པོ་ལབ་དུས་ཙམ་པ་ག་རེ་རེད། ཀ་ལར་ག་རེ་རེད། ཝའིཊ། ཨིན་སྐད་ཐོག་ལ་ཝའིཊ། བོད་སྐད་ཐོག་ལ་དཀར་པོ། ཨིན་སྐད་ཐོག་ལ་ག་རེ་རེད། ཝའིཊ། ཨ་ནི་ཨིན་སྐད་ཐོག་ལ་ཝའིཊ་བྱས། བོད་སྐད་ཐོག་ལ་དཀར་པོ། སྤྲིན་པ་དཀར་པོ། White cloud. White cloud. ཧ་གོ་སོང་། White cloud ལབ་རེད། སྤྲིན་པ་དཀར་པོ། སྤྲིན་པ་དཀར་པོ། དཀར་པོ་དེ་ཚོན་མདོག་ག་པ་ལ་འདུག་ལབ་པ་ཡིན་ན། ཨང་གྲངས་གཉིས་པ་དེ་ལ་འདུག་དོ་སྣང་བྱེད་ཨ། ཨང་གྲངས་གཉིས་པ་འདི་ལ་འདུག་དེའི་རྗེས་ལ་མེ། Fire. མེ་ལབ་ན་ fire. འཇམ་དབྱངས་མགོན་པོ། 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 ལགས། རྒན་ལགས་ལ་གཟིགས་དང་། རྒན་ལགས་ལ་གཟིགས་དང་། ཁྱོད་རང་གི་གནམ་ལ་ལྟ་སྐྱོར་འགྲོ་མཐོང་གི་འདུག་ད་ང་། འཇམ་དབྱངས་མགོན་པོ། ལགས། རྒན་ལགས་ལ་ཚུར་གཟིགས་ཨ། ཧ་གོ་སོང་། ལགས་སོ། ཨོ་ཚུར་ལྟ་གི་མི་འདུག་ད། ཨོ་ད་ཚུར་ལྟ་ད་ཚུར་ལྟ་ད། ང་ལ་ལྟ་ད། ང་ག་པར་འདུག་ང་ག་པར་འདུག་ང་ག་པར་འདུག་ཁྱོད་བསྡད་འདུག་ང་འདུག་ཨ། ད་འོ་ད་ལྟ་འདུག་ཨ། འོ་ད་འདུག་སེ་ཡག་པོ་ཅིག་ཉན་ཨ། འོ་ཡ། དཔེ་ཡག་པོ། ད་དེ་དམར་པོ་དེ་དམར་པོ་དེ་ག་རེ་ལབ་ན་མེ། མེ་ལབ་ན་ཕ་ཡར། མེ་གིས་ང་ཚོ་ག་རེ་ལས་ཀ་བྱེད་དགོས་ལབ་ན་ཁ་ལག་བཟོ་ཐུབ་ཀྱི་རེད་བ། མེ་མེད་ན་ཁ་ལག་བཟོ་ཐུབ་ཀྱི་རེད་པས། མེ་མེད་ན་ཁ་ལག་བཟོ་ཐུབ་ཀྱི་རེད་པས། ཨོ་ཡ། མེ། མེ་ལབ་ན་ཧ་གོ་ར། མེ། མེའི་སྒང་ལ་ལག་པ་བཞག་པ་ཡིན་ན་ག་རེ་བྱེད་ཀྱི་རེད། ཕྲུ་གུ་གཅིག་གིས་ལབ་ད། ཨོ་ཡ། གུར་ཇོ་གུར་ཇོ་ཅིན་ད། མེ་ལག་པའི་སྒང་ལ་བཞག་པ། མེ་ལག་པ་དེ་མེ་གི་རྩ་ལ་བཞག་ན། ལག་པ་མེ་ཚིག་པ་ནི་མེ་ཤི་རེད་ད། ཨོ་དེ་མེ་ཚིག་གི་རེད་ལག་པ། ཨོ་བྱས་ཙང་མེ་ལབ་ན་ག་རེ་རེད་ལབ་ན། མེ་ལབ་ན་མེ་གི་ཚོན་མདོག་དེ་ག་རེ་རེད་དོ། དམར་པོ་རེད་དོ་ཨ། ཨ་ནི་དེ། ཨོ་ཡ། དེ་སེར་པོ་ཡོད་རེད། ཨོ་དངུལ་སེར་པོ་བས་ཡོད་ར། དེ་དཔེ་ཡག་པོ་གུར་ཇོ་དེ་དཔེ་ཡག་པོ་འདུག་དེ་ཡིན་ད། ད་གུར་ཇོ་དེ་ད་ད་སེ་ཨ། ཨོ་དཔེ་ཡག་པོ་འདུག་ད། མཚམས་མཚམས་སེར་པོ་འགྲོ་དྲན་གྱི་རེད། ཁོ་ར་དོ་སྣང་དཔེ་ཡག་པོ་བྱེད་གནང་ཤག་ད་དེ་མེ་དེ་དམར་པོ་ལ་བཞག་ཡོད་རེད། ཧ་གོ་སོང་། དམར་པོ་ལ་བཞག་ཡོད་རེད། ནི་འདི་གི་ཚོན་མདོག་དེ་དམར་པོ་རེད། ཨ་ནི་རེཌ་ཕ་ཡར་ལ་རེཌ་ཕ་ཡར། ཨོ་ཡ་རེཌ་ཕ་ཡར། ཕ་ཡར་ལབ་དུས་ཙམ་པ་མེ། མེ་ལབ་དགོས་རེད། བོད་སྐད་ཐོག་ནས་ག་ལབ་དགོས་རེད། མེ། མེ་ལབ་ཡོད་རེད་བ། དམར་པོ་ལབ་ན་རེཌ་ལབ་ཡོད་རེད་བ། དམར་པོ་སྐད་མ་རྒྱག་གུར་ཇོ་ཇོ། སྐད་སེ་ད། ཨོ། མེ་ལབ་ན་ག་རེ་རེད། ཕ་ཡར། དམར་པོ་ལབ་དུས་ཙམ་པ་ལ་ཀ་ལར་ག་རེ་རེད། ཚོན་མདོག་ག་རེ་རེད། རེཌ། རེཌ་ལབ་ན་མགོ་ཚོས་འདུག་ཨ། ད་རེཌ་ལབ་ན་མགོ་ཚོས་རེད་བ། ཨོ། ཀ་ལར་ལབ་ན་ཀ་ལར་ལབ་ན་མགོ་ཚོས་རེད་བ། ཚོན་མདོག་ཨ་ནི་རེཌ། ཨོ་ཡ། མེ་དམར་པོ་ལ་མེ་དམར་པོ། མེ་དེའི་ཚོན་མདོག་ག་རེ་རེད། དམར་པོ། ཨང་གྲངས་ག་བ་ལ་འདུག་གསུམ་པ་འདི་ལ་འདུག་ཨང་གྲངས་གསུམ་པ་འདི་ལ་འདུག་འདིའི་རྗེས་ལ་ཆུ་འདི་ལྗང་གུ། ཆུ་འདི་ལྗང་གུ་རེད། ཆུ་འདི་ལྗང་གུ་ཡིན་དུས་ཙམ་པ་ལ་ལྗང་གུ་ལབ་དུས་ཙམ་པ་ལ་གྷི་རིན་ལབ་ཡོད་རེད་བ། དབྱིན་ཇིའི་ཐོག་ནས་ག་རེ་ལབ་རེད། གྷི་རིན། གྷི་རིན་ལབ་ཡོད་རེད་བ། རྩི་ཤིང་གི་ཚོན་མདོག་ག་རེ་རེད། ལྗང་གུ་རེད་བ། རྩི་ཤིང་གི་ཚོན་མདོག་ག་རེ་རེད། ལྗང་གུ་རེད་བ། ཨོ་ཡ། ཆུ་གི་ལྗང་གུ། ད་ལྟ་ཆུ་གི་ཚོན་མདོག་དེ་ག་རེ་ལབ་ན་ཆུ་ལྗང་གུ། ཆུ་ལྗང་གུ་འདི་ཚོན་མདོག་ག་ཆུ་ལྗང་གུ་འདི་ཨ་ནི་ཚོན་མདོག་ག་བ་ལ་འདུག་ལབ་པ་ཡིན་ན་བཞི་པ་འདི་ལ་འདུག་ཚོན་མདོག་བཞི་པ་འདི་ལ་འདུག་རེད་བ། ཨ་ནི་སེར་པོ་ཅིག་འདུག་ཨེ། སེར་པོ་ཞིག་འདུག་ཨེ། ཨོ་ཡ། སེར་པོ་འདི་ག་རེ་མཚོན་དགོས་ལབ་ན་ས་ཡི་ཚོན་མདོག་ས་ལབ་ན་སོའིལ། ལེནཌ། ཨོ་ཡ། ད་དེ་ཚོ་ག་རེ་ལ་གོ་གི་ཡོད་ནས་རེད་བ། ད་གཅིག་ལ་གོ་དགོས་ཀྱི་ཡོད་རེད། ས་སེར་པོ། གནམ་སྔོན་པོ། སྤྲིན་དཀར་པོ། མེ་དམར་པོ། ཆུ་ལྗང་གུ། ས་སེར་པོ། གནམ་སྔོན་པོ། སྤྲིན་དཀར་པོ། མེ་དམར་པོ། ཆུ་ལྗང་གུ། ས་སེར་པོ། གནམ་སྔོན་པོ། སྤྲིན་དཀར་པོ། ཨོ་ཡ། གནམ་འདི་སྔོན་པོ་རེད་ལབ་རེད། སྤྲིན་པ་དེ་དཀར་པོ་རེད་ལབ་རེད། མེ་དེ་དམར་པོ་རེད་ལབ་རེད། ཆུ་དེ་ལྗང་གུ། ས་དེ་ག་རེ་རེད། སེར་པོ། ས་སེར་པོ། ས་སེར་པོ། ཨོ་ད་ང་ཐེངས་མ་མང་པོ་ལབ་མ་ད་དོ་སྣང་བྱེད་དོ་སྣང་བྱེད་དགོས་རེད་ད། དོ་སྣང་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། ཨོ་ཡ། བསྟན་འཛིན་བྱམས་པ་དེ་དོ་སྣང་བྱེད་དགོས་རེད་མ་གཏོགས་ཤེས་ཀྱི་ཡོད་མ་རེད་ད། ཨོ་ཡ། ད་འདི་དར་ལྕོག་འདི་ཚང་མ་ག་བ་ལ་ཡོད་རེད་ལབ་ན་ནང་ལ་ཡོད་རེད། རེད་མ་རེད། ང་ཚོ་ཚང་མ་ནང་ལ་བཙུགས་ཀྱི་ཡོད་རེད་མ་རེད། ལོ་གསར་སྐབས་སུ་ལ་དར་ལྕོག་གསར་པ་བཙུགས་ཀྱི་རེད། འདི་ལ་གཅིག་འདུག་ཨ། རིང་པོ་ཞིག་འདུག་ཨ། འདི་ལ་དཀྱིལ་མ་འདི་ལ་རིང་པོ་ཞིག་འདུག་ཨ། འོ་འདི་དར་ལྕོག་རེད། དར་ལྕོག་དར་ར་དར་ལ་ཅབ་ཏ་ཅ་ན་རོ་ཅོ་ག་ལྕོག་དར་ལྕོག་འདི་མིང་ལ་ག་རེ་རེད། དར་ལྕོག་དར་ལྕོག་འདི་ལ་ག་རེ་ཚོན་མདོག་ག་ཚོད་འདུག་ལབ་པ་ཡིན་ན་ཚོན་མདོག་ལྔ་འདུག་དར་ཚོན་སྣ་ལྔ་ལབ། དར་ཚོན་སྣ་ལྔ། དར་ཚོན་སྣ་ལྔ་ལབ། ཧ་གོ་སོང་ཨ། ཨོ་ཡ། ད་ང་ཚོ་ལྟ། ད་ང་ཚོ་འདུག་ལྟ་བ་ཡིན་ན། གནམ་དེ་ག་རེ་ཚོན་མདོག་ག་རེ་ཆགས་སོང་། སྔོན་པོ་ཆགས་སོང་། གནམ་དེ་ཚོན་མདོག་ག་རེ་ཆགས་སོང་། སྔོན་པོ། སྔོན་པོ། སུས་ཀྱིས་སྟོད་ཐུང་སྔོན་པོ་གོན་འདུག་འདི་ལ་སུས་ཀྱིས་སྟོད་ཐུང་སྔོན་པོ་གོན་འདུག་ཁྱོད་ཚོས་པར་ནང་མཐོང་གི་འདུག་སུས་ཀྱིས་སྟོད་ཐུང་སྔོན་པོ་གོན་འདུག་སུས་གོན་འདུག་སྟོད་ཐུང་སྔོན་པོ་སུས་གོན་འདུག་བསྟན་འཛིན་རྣམ་གསལ་ཞིག་འདུག་ཨ། ཨོ་འདི་སྔོན་པོ། སྔོན་པོ་འགྲོ་གི་འདུག་ཨ། མཐོང་གི་འདུག་སྔོན་པོ་མཐོང་སོང་། བསྟན་འཛིན་རྣམ་གསལ་ལ་གཟིགས་དང་། བསྟན་འཛིན་རྣམ་སྲས་ཀྱི་སྟོད་ཐུང་དེ་ག་རེ་འདུག་བསྟན་འཛིན་རྣམ་སྲས་ཡག་པོ་ཞིག་སྟོན་ད། སྟོད་ཐུང་དེ་ཡག་པོ་སྟོན་ད། ཨོ། ཚོན་མདོག་ག་རེ་འདུག་ཚོན་མདོག་ག་རེ་འདུག་ཨོ་སྔོན་པོ་སྔོན་པོ་ད་སྔོན་པོ་རེད་འདུག་ཨ། ཡ་ད་འདི་གཅིག་ལ་ཡིན་ད། འདི་གཅིག་ལ་ཡིན་ད། དཀར་པོ། དཀར་པོ། སྤྲིན་པ་དེ་ག་རེ་རེད་ལབ་སོང་། Cloud། སྤྲིན་པ་དེ་དཀར་པོ། དཀར་པོ་དེ་ག་བ་འདུག་དཀར་པོ་ཚོན་མདོག་ག་བ་སུས་གོན་འདུག་སྟོད་ཐུང་། དཀར་པོ་སུས་གོན་འདུག་དཀར་པོ་ག་བ་འདུག་ཕྲུ་གུ་ཚང་མ་ལྟ་ད། བསྟན་འཛིན་བྱམས་པ་རེད་དོ། བསྟན་འཛིན་བྱམས་པ་འདི་སྟོན་ད། འདི་སྟོན་ད། དཀར་པོ་དེ་ཚུར་སྟོན་ད། ཡག་པོ་བྱུང་། དེ་བསྟན་འཛིན་བྱམས་པ་ཡིས་གོན་ཤག་བསྟན་འཛིན་མཁའ་འགྲོ་ཡིས་གོན་འདུག་རེད་བ། དེ་ད་དུང་དེ། དེ་བསྟན་འཛིན་ཆོས་ལྡན་གྱིས་དཀར་པོ་གོན་བསྡད་ཤག་ད་ནང་བཞིན་གྱི་བསྟན་འཛིན་དཀོན་མཆོག་གིས་དེ་དཀར་པོ་རེད་ཤག་ཨོ་ཡ་ཡིན་དུས་ཙམ་པ་དེ་ངའི་ག་དེ། ངའི་ག་དེ་མདུན་དེ་དཀར་པོ་རེད་དོ། ངའི་གི་མདུན་དེ་དཀར་པོ་རེད་དོ། ཨོ་དཀར་པོ་རེད་དོ། ཨོ་ཡ་ཚོན་ཁྲ་དཀར་པོ་ལབ་ན་ག་འདྲ་ཡིན་པ་མགོ་ཚོས་སོང་ཨ། བསྟན་འཛིན་བྱམས་པ། དཀར་པོ་ཚུར་སྟོན་ད་གི་ལ། སྟོད་ཐུང་དཀར་པོ། དཀར་པོ་འདྲ་བོ་མཐོང་གི་འདུག་འདི་ནི། ཨོ་དཀར་པོ་ད་མ་རེད་ཤག་ད་འདི་ནི། སྟོན་ད། བསྟན་འཛིན་དཀོན་མཆོག་སྟོན་ད་བུང་སོ་དབང་ཕྱུག་དེ། ཨོ་འདི་སྟོན་ད་ཕྲུ་གུ་ཚང་མ་འདི་ལྟ། བསོད་ནམས་དབྱངས་ལགས། འདི་ལྟ་ལེ། ཨོ་འདི་འདི་ལ་གཟིགས་ད། ཨོ་འདི་དཀར་པོ་རེད་དོ། དཀར་པོ། ཨོ་ཡ། བྱང་མགོན་པོ་འདི་དཀར་པོ་མཐོང་སོང་། ལན་མགྱོགས་བྱེད་འོར་ད། ལན་མགྱོགས་བྱེད་འོར། སྐར་མ་གཅིག་གཉིས། གསུམ། ང་མཐོང་གི་འདུག་ཨོ་འདུག་སེ་ལན་རྒྱག་ལན་རྒྱག་ཨོ་ཡ། བསྟན་འཛིན་བསོད་ནམས་དབྱངས་ལགས་དཀར་པོ་མཐོང་སོང་། གཅིག་གཉིས། གསུམ། དཀར་པོ་མཐོང་སོང་། དཀར་པོ་མཐོང་སོང་། ཨོ་ཡ། ཨོ་ཡ། བསྟན་འཛིན་མཁའ་འགྲོ། གཅིག་གཉིས། གསུམ། དཀར་པོ་མཐོང་སོང་། དཀར་པོ། ཨོ་མགྱོགས་མགྱོགས་མགྱོགས་ལན་རྒྱག་ཨོ་སྐད་ཆེ་སེ་རྒྱག་ཤོག་ཨ། ཨོ་ཡ། ཁང་གསར་གཡུ་སྒྲོན། གཅིག་གཉིས། གསུམ། བཞི། ལྔ། དྲུག་དཀར་པོ་མཐོང་སོང་། དཀར་པོ་དེ། ཨོ་ཡ། ཨོ་ཡ། ད་དེ། ད་འདི་ཟེར། ད་ང་ཕྲུ་གུ་གཅིག་གཅིག་ཡིན་ད། ཕྲུ་གུ་ཚང་མ་སྐད་བཀག་ཕྲུ་གུ་ཚང་མ་སྐད་ད། བསྟན་འཛིན་མཁའ་འགྲོ་སྐད་སེལ་ད། བསྟན་འཛིན་མཁའ་འགྲོ་སྐད་སེལ་ད། དེ་འཇམ་དབྱངས་མགོན་པོ་སྐད་སེལ་ད། གཞན་པ་ངས་སེལ་བཞག་ཡིན་ད། ཡང་ཆ་ཚང་གོ་ར། ཨོ་ད་སྐད་སེལ་ཨ། ད་ང་ཕྲུ་གུ་གི་ཕྲུ་གུ་མིང་འབོད་ཀྱི་རེད་བ། སུས་ལན་མགྱོགས་པོ་རྒྱག་གི་འདུག་ལྟ་གི་ཡིན་ད། ལན་མགྱོགས་པོ་སུས་རྒྱག་རྒན་ཐུབ་བསྟན་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་ལྟ་འདི། འདི། ཕྲུ་གུ་ཚོ་མཐོང་གི་འདུག་བ་དེ། ཀུན་དགའ་འོད་ཟེར་ལགས། ཀུན་དགའ་འོད་ཟེར་མཐོང་གི་འདུག་པས། ཁ་སང་ང་ཚོ་རྒན་ལགས་ག་ལ་སོ་ལ་ད། དེ། ཕྲུ་གུ་ཚོ། ཁ་སང་ང་ཚོ་པར་རྒྱག་སོང་། ད་དེ་རིང་ཡང་རང་རྒྱག་བསྡད་མི་འདུག་བ། འཇམ་དབྱངས་མགོན་པོ་རྒྱབ་ཤིག་རྒྱག་ཏིས་མ་རྒྱབ་ཤིག་རྒྱག་འཇམ་དབྱངས་མགོན་པོ། ད་ལྟ་འདི་ནང་ལོགས་ལ་འདི་པར་ཡག་ཤོས་དེ་ངས་འདི་རེད་ད། ག་ས་འདི། ཏིས་ཀོ་ང་སུ་རེད་ལྟ་གི་ད། སུ་རེད་ལྟ་གི་ད་དེ། མགོ་དེ་ལ་ཁྱེར་ཤོག་མགོ་དེ་ལ་ཁྱེར་ཤོག་མགོ་དེ་ཚུར་ཁྱེར་ཤོག་ཚུར་ཁྱེར་ཤོག་མཐོང་གི་མི་འདུག་བ། བསྟན་འཛིན་ཀུན་གསལ། མགོ་དེ་ལ་ཁྱེར་ཤོག་མགོ་དེ་ནང་ལོགས་ཁྱེར་ཤོག་ལོ། ཡ། འཇམ་དབྱངས་མགོན་པོ། མགོ་དེ་ནང་ལ་ཁྱེར་ཤོག་མགོ་དེ་ནང་ལ་འཛུལ། ཐིག་སྒོར་སྒོར་ཅིག་དང་དེ་ནང་ལ་འཛུལ་ཏེ་འཇམ་དབྱངས་མགོན་པོ། ཐིག་སྒོར་སྒོར་ནང་འཛུལ་ཚར་ཡིན་པས་འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་ལགས་གསན་གྱི་འདུག་པས། ཨོ་ཁེ། འཇམ་དབྱངས་མགོན་པོ་ལ་ང་སྐར་མ་སྤྲད་ཀྱི་མེད་ད་ལོ། འགྲིག་ཤག་ད་ང་ལན་འདི་བྱེད་ཀྱི་ད་དེ། རྒན་ང་ཚོ་གི་ཁྱོད་ཚོ་ལ་ཡོད་ན་ཡོད་མེད་ན་མེད་ལབ་པ་རེད་ད། མགྱོགས་པོ་མགྱོགས་པོ་ལབ་པ་རེད་ད་ལོ། བསྟན་འཛིན་མཁའ་འགྲོ་ཡོད་པས། བསྟན་འཛིན་མཁའ་འགྲོ་ཡོད་པས། བསྟན་འཛིན་མཁའ་འགྲོ། དེ་སུ་གོ། བསྟན་འཛིན་མཁའ་འགྲོ་སྐར་མ་གཅིག་གོ། བསྟན་འཛིན་མཁའ་འགྲོ། བསྟན་འཛིན་མཁའ་འགྲོ་སྐར་མ་གཅིག་གོ། བསྟན་འཛིན་མཁའ་འགྲོ་ཡོད་ཅིག་ཨོ་ཁེ། བསྟན་འཛིན་མཁའ་འགྲོ་ལན་མགྱོགས་པོ་རྒྱག་སོང་ད། དེ་བྱེད་དུས་ག་ལ་བསྟན་འཛིན་མཁའ་འགྲོ་ལ་ཡང་བསྐྱར་འདི་རྙིང་པ་ཅིག་སྤྲད་ཀྱི་ད་ལོ། ཨོ་ཁེ། དེ་རྗེས་ལ་ཨ་ནི་བསྟན་འཛིན་བྱམས་པ་ཡོད་པས། བསྟན་འཛིན་བྱམས་པ་འདུག་བ། སྐད་ཆ་བཤད་དགོས་ད། སྐད་ཆ་བཤད་དགོས་ད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ག་པར་ཡོད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ག་པར་ཡོད། བསྟན་འཛིན་སྒྲོལ་དཀར། ཨོ་ཀེ། བསྟན་འཛིན་སྒྲོལ་དཀར་སླེབས་ཡོད་ས་མ་རེད། དེ་རིང་གི་ལ་བསྟན་འཛིན་སྒྲོལ་དཀར་གཅིག་པུ་མི་འདུག་གཞན་པ་ཚང་མ་ཚང་ཤག་ཡ་ཡ། ཨོ་ཀེ། ཡ་ཡ། འདི་ད་ལྟ་ང་ཧོབ་ཀ་སླེབས་ཀྱི་ད་ལོ། དེ་རིང་རྒན་ལགས་ཀྱིས་ལབ་སོང་། དེ་ཡིན་ཙང་ངས་བཞག་བཞག་ཡོད་རེད་བ། ཡ་ཡ། ཨོ་ཀེ། ཐུགས་རྗེ་གནང་། ལགས་སོ་རྒན་ལགས། ལགས་སོ་རྒན་ལགས། ལགས་སོ། ཨོ་ཡ། སློབ་ཕྲུག་ཚོ། སློབ་ཕྲུག་ཚོ། ལགས་རྒན་ལགས། སློབ་ཕྲུག་ཚོ་ཐོས་ཀྱི་འདུག་པས། གོ་གི་འདུག་པས། ཨོ་གོ་གི་འདུག་གོ་གི་འདུག་ཨོ་ཡ་ཨོ་ཡ་ཨོ་ཡ། ད་དེ་རིང་ང་ཚོ་དེ་ཕྲུ་གུ་དེ་བསྟན་འཛིན་སྒྲོལ་དཀར་ལགས་དེ་མཉམ་ཞུགས་བྱེད་ཐུབ་མི་འདུག་ད། གཞན་པ་ཚང་མ་དེ་ན་མཉམ་ཞུགས་བྱེད་ཐུབ་འདུག་ད། སློབ་ཚན་དེ་ཏག་ཏག་སླེབས་འདུག་བསྟན་འཛིན་སྒྲོལ་དཀར་ལགས་འདུག་སླེབས་ཐུབ་མི་འདུག་ཨོ་ཡ། ད་ང་ཚོ་དེ་མུ་མཐུད་ནས་དེ་མར་འགྲོ་གི་ཡིན། ད་ལྟ་ངེད་ཀྱིས་ག་པ་ལ་སླེབས་སོང་ལབ་པ་ཡིན་ན། ང་ཚོ་འདི་ལ་སླེབས་སོང་ད། ད་ལྟ་ངེད་ཀྱིས་སྐད་ཚང་མ་དེ་མར་བསད་ཨ། སྐད་ཚང་མ་བསད། ཙུག་གེ་ཙུག་གེ་བཞུགས་ཨ། གུ་རུ་ཇོ་མར་འཇམ་དབྱངས་མགོན་པོ་ད་ག་རང་བཞུགས། ད་ག་རང་བཞུགས་ཤོག་ཨོ་ད་དེ་དཔེ་ཡག་པོ། གདོང་པ་སྟོན་དགོས་རེད་ད། གདོང་པ་མ་སྟོན་ན་ག་པར་ཡོང་གི་རེད། གདོང་པ་མ་སྟོན་ན་ཡོང་གི་མ་རེད་ད། ཨ་ནི་ང་ཚོས་ག་རེ་བྱེད་ཀྱི་ཡོད། ཁྱོད་སློབ་སྦྱོང་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད། རྩེད་མོ་རྩེ་གི་ཡོད། གང་གོ་ཚུགས་མ་རེད་བ། ཡིན་དུས་ཙམ་པ་ང་ཚོ་འདི་ལྟ་དགོས་ཀྱི་རེད་བ། ཡིན་དུས་ཙམ་པ་དེ། ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡོད་དེ་ཧ་གོ་གི་མ་རེད་བ། ཡིན་དུས་ཙམ་པ་ད་དེ་ང་ཕྲུ་གུ་གཅིག་གཅིག་སྐད་བཏང་དུས་ཙམ་པ་ལ། ཨ་ནི་དེ་ལན་ཤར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 ་རྒྱག་ཨ། ང་ད་མཚམས་མཚམས་དྲ་རྒྱ་ཡག་པོ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། ད་འདི་ལ་དེ་རྒྱུ་མཚན་ཡོད་པ་བྱས། གཞན་པ་དེ་རྒྱུ་མཚན་མེད་ད། ཡིན་དུས་ཙམ་པ་ལ་དེ། ད་དེ། དེ་ང་རང་གིས་དུས་མིང་སྟོན་གྱིན་ད། མིང་སྟོན་ནི་སྟོན་གྱིན་ཡིན་ད། ཨོ་ཡ། བསྟན་འཛིན་མཁའ་འགྲོ། གཅིག་གཉིས། ལགས། ཨོ་ཡ། ཚང་མ་ལགས་ལབ་དགོས་རེད་ད། ཨ་ཨུ་འགྲོ་ལགས་ཅི་ད། འགྲིག་གི་ཡོད་མ་རེད་ད། སྐད་ཆ་བཤད་སྟངས། ཨོ་ཡ། ཨོ། ཕྲུ་གུ་ཆུང་ཆུང་ནས་ཨུ་འགྲོ་ལགས་ཅི་ད་འགྲིག་གི་མ་རེད། ཨོ་ཡ། ཨོ་ད་ལྟ། ང་ཚོ་གི་ད་ལྟ་ཚོན་ཁྲ། ང་ཚོ་གི་ཚོན་ཁྲ་འདི་ནང་ལ་ལྔ་འདུག་ཨ། བསྟན་འཛིན་མཁའ་འགྲོ། ཡིན་དུས་ཙམ་པ་ལ་ཚོན་ཁྲ་ལྔ་འདི་ནང་ནས་དང་པོ་འདི་ག་རེ་རེད། དང་པོ། དང་པོ་འདི་ག་རེ། ཚོན་ཁྲ་ག་གི་རེད། ག་རེ། ག་རེ་མཚོན་གྱི་རེད། སྔོན་པོ། སྔོན་པོ་ར། ག་རེ་མཚོན་གྱི་རེད། ག་རེ་སྔོན་པོ། གནམ། གནམ་ལ། ཨོ། གནམ་སྔོན་པོ། དཔེ་ཡག་པོ། ད་སྐད་བསད་ཡ་དཔེ་ཡག་པོ། ཕྱག་བརྡབ། ཕྱག་བརྡབ་ཀྱི་མི་འདུག་ད། ད་རྗེས་མ་གི་འཛིན་གྲྭ་གཞན་པ་ཞིག་འདུག་ཨ། དེ་ཕྲུ་གུ་ཚང་མ་ཡི་ཕྱག་བརྡབ་བྱེད། ཨ་འདྲེ་ཕར་ཚུར་དེ་ཕྱག་བརྡབ་ཅིག་བྱེད་འདུག་ད། ཨ་ཡ། ད་འདི་གཅིག་ལ་ང་དེ་བུ་དེ་བསྟན་འཛིན་མཁའ་འགྲོ་ཡག་པོ་གསུངས་སོང་ཨ། ད་འདི་ནང་བཞིན་དེ་གསུངས་ཨ། ཁ་ཐུག་ཁ་ཐུག་བསྟན་འཛིན་བྱམས་པ། གཅིག་གཉིས། གསུམ། བཞི། ལྔ། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ལགས། བསྟན་འཛིན་བྱམས་པ་ལགས། ལགས། བསྟན་འཛིན་བྱམས་པ་ལགས་དེ། ད་དེ་ཚོན་ཁྲ་དང་པོ་དེ་སུས་ལབ་སོང་ལབ་ན་མཁའ་འགྲོ་གིས་གསུངས་གནང་སོང་ཨ། མཁའ་འགྲོ་འགྲིག་སོང་ཨ། ཚོན་ཁྲ་གཉིས་པ་དེ་ག་རེ་རེད། ཚོན་ཁྲ་གཉིས་པ་དེ་ག་རེ་རེད། དཀར་པོ། ཨོ་དཀར་པོ་རེད། དཀར་པོ་དེ་ག་རེ་མཚོན་གྱི་རེད། ག་རེ་དཀར་པོ། ཆུ། དེ་དཀར་པོ་དེ་ཆུ་རེད་པས། ཆུ་རེད། དེ་དཀར་པོ་དེ་ཆུ་རེད་དེ་བས། དེ་ལྟ་ད་ཡག་པོ་ལྟ་ད། རེད། ཕྲུ་གུ་ཁོ་རང་རང་ལ་བསམ་བློ་བཏང་བཅུག་རོགས་གནང་ཞུ་ཡ་ཡིན། རྒྱབ་ལོགས་ལ་མ་ལབ་རོགས་གནང་ཞུ་ཡ་ཡིན། ཁོ་ཡང་ཕྲུ་གུ་ཁོ་རང་རིག་པ་བཏང་ཡ་རག་གི་མི་འདུག་ཨ། ཡིན་དུས་ཙམ་པ་དེ་དཀར་པོ་དེ་ག་རེ་ལབ་པའི་དེ་ག་རེ་བསྟན་འཛིན་བྱམས་པ། དཀར་པོ་དེ་ག་རེ་རེད་གསུངས་པས། ཆུ་རེད། ཆུ་མ་རེད་ད། སྤྲིན་པ་རེད། སྤྲིན་པ་ག་རེ་རེད། སྤྲིན་པ་རེད་ད། སྤྲིན་པ་ལབ་ན་ག་རེ་རེད། ཀ་ལའུ་ཌི། སྤྲིན་པ་ལབ་ན་ག་རེ་རེད། ཀ་ལའུ་ཌི། ཨོ་སྤྲིན་པ། སྤྲིན་པ་དཀར་པོ་རེད་ད། སྤྲིན་པ་དཀར་པོ། ཆུ་དཀར་པོ་མ་རེད་ད། སྤྲིན་པ་དཀར་པོ་རེད་ད། སྤྲིན་པ་དཀར་པོ། ཨོ། དེ་ག་རེ། སྐད་ཚ་རྒྱབ་ལོགས་ལ་སྐད་ཚ་པོ་དཔེ་འདུག་གོ་གི་མི་འདུག་རྒྱབ་ལོགས་ལ་དཔེ་སྐད་ཚ་པོ་འདུག་ག་འདྲ་གོ་གི་མི་འདུག་ཡ་ད་འདི་ཅི་ལ་ཡིན་ད། དེ་བསྟན་འཛིན་བྱམས་པ་སྐད་སེ་ད། བསྟན་བྱམས་པ་དེ་སྐད་སེ་ད། ཨོ་ཡ་བསྟན་འཛིན་བྱམས་པ་སྐད་སེ་སོ། དེ་བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན་སྐད་སེ་ད་ད་ད། སྐད་རྒྱབ་མཁན་དེ་དེ་བསྟན་འཛིན། བསྟན་བྱམས་པ་སྐད་སེ་ཨ། ད་ད་རང་ཆེ་ཨ། ད་འདི་ཅི་ལ་དེ། དེ་ཡིན་ད། བསྟན་འཛིན་དེ་བསྟན་འཛིན་དཀོན་མཆོག་ལ། བསྟན་འཛིན་དཀོན་མཆོག་དཀར་པོ་འདི་འདུག་ཨ། ད་སྔོན་པོ་འདི་བསྟན་འཛིན་མཁའ་འགྲོ་མཁའ་འགྲོ་ཡི་ལ་གསུངས་ཚར་སོང་ཨ། ད་འདི་དཀར་པོ་འདི་ག་རེ་མཚོན་གྱི་ཡོད་རེད། འདི་ཚོན་ཁྲ་ག་རེ། འདི་ཚོན་ཁྲ་ག་རེ། འདི་ངའི་མཛུབ་གུ་བཙུགས་ས་ཚོན་ཁྲ་ག་རེ། སྐད་ཆེ་ཙམ་ལབ་ད། སྐད་ཆེ་གསུངས་ད། དཀར་པོ། ཨོ་ཡ། ཨ་ནི་ག་རེ་དཀར་པོ་རེད། ཆུ་ཁ། སྤྲིན་པ། རྒན་ལགས་ཀྱིས་ད་གིན་ག་རེ་ལབ་སོང་། སྤྲིན་པ་དཀར་པོ། སྤྲིན་པ། སྤྲིན་པ་ལབ་དུས་ཙམ་པ་ཀ་ལའུ་ཌི་ལབ་སོང་ཨ། ཨོ། དཀར་པོ་ལབ་དུས་ཚོན་མདོག་ཝའིཊ། ཨ་ནི་སྤྲིན་པ་དཀར་པོ། དྲན་པ་མ་བརྗེད་ཨ། ཧ་གོ་སོང་། ཨོ་ད་སྐད་སེ། ཨོ་ཡ། ད་རྗེས་ལ་ང་དྲི་བ་བསྐུར་ཡིན་ད་ཤེས་པ་བྱེད་ཨ། ཨོ་ཡ་ད་འདི་རྗེས་ལ་བསོད་ནམས་དབྱངས་ལགས། གཅིག་གཉིས། གསུམ། རྒན་ལགས་བཀྲ་ཤིས་བདེ་ལེགས། ང་ཚོ་ས་ལ་ག་གེ་མཐོང་གི་མི་འདུག་དཀར་པོ་དམར་པོ་མཐོང་ཡ་མེད་མཁན་ཆགས། སྤུ་གཞན་པ་ཚོ་མཐོང་གི་འདུག་པས། གཞན་པ་ཚོ་མཐོང་གི་འདུག་པས། མཐོང་གི་མི་འདུག་མཐོང་གི་མི་འདུག་ཨོ་ཚང་མ་མཐོང་གི་མི་འདུག་གཞན་པ་ག་གེ་མི་འདུག་མཐོང་གི་འདུག་ད་མཐོང་གི་འདུག་པས། མཐོང་གི་མི་འདུག་ཁྱོད་ཀྱི་པར་དེ་མི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་པས། མཐོང་གི་མི་འདུག་མཐོང་གི་མི་འདུག་ཅི་ཟེར་ཨ། ད་མཐོང་གི་འདུག་མཐོང་གི་མི་འདུག་ཅི་ཟེར་ཨ། ཏི་ཤུ་ཨ། ད་མཐོང་གི་འདུག་པས། མཐོང་གི་འདུག་པས། མཐོང་གི་འདུག་མཐོང་གི་འདུག་རྒན་ལགས་ད་མཐོང་གི་འདུག་ད་མཐོང་གི་འདུག་ཨ། མཐོང་གི་འདུག་ཨོ་ཡ། ད་མཐོང་གི་ཡོད་རེད། ད་ཚང་མ་མཐོང་གི་ཡོད་རེད། མཐོང་གི་འདུག་ཨ། མཐོང་གི་འདུག་ལ། མཐོང་གི་འདུག་ཨོ་ད་མཐོང་གི་འདུག་ན། མཐོང་གི་འདུག་ན་མཚམས་མཚམས་འདི་དྲ་རྒྱ་འདི་དཀའ་ངལ་འདྲ་བོ་བྱེད་ཀྱི་འདུག་ད། རོ། དེ། ད་མཐོང་གི་འདུག་ན། ཨ་ནི། ད་འདི་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་ལ་ཡིན་ད། མཐོང་གི་འདུག་ན། འདི་དང་པོ་གཉིས་པ་ཞིག་འདུག་ཨ། འདི་གཉིས་པ་དེ་ཚོན་མདོག་ག་རེ་རེད། འདི་ག་རེ། འདི། སེར་པོ། དེ་གཉིས་པ་རྒན་ལགས་ཆུང་ཆུང་དེ་ཚོ་འདི་རེད་ད། འདི་ག་རེ་རེད། དཀར་པོ། དཀར་པོ། ག་རེ། ཨོ་ཡ་དཀར་པོ་རེད་ད། དཀར་པོ་ག་རེ་དཀར་པོ་རེད་ལབ་སོང་། ངས་ག་རེ་དཀར་པོ་རེད་ལབ་སོང་། སྤྲིན་པ། ཨོ་སྤྲིན་པ་དཀར་པོ་རེད་ད། ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་ཨེ་བསོད་ནམས་དབྱངས་ལགས་ཕྱག་བརྡབས་ཤིག་ལབ། ད་ཕྱག་བརྡབ་སྟངས་འདི་འདྲ་རེད་པས་བསྟན་འཛིན་བྱམས་པ། ཕྱག་འདི་འདྲ་བརྡབ་ཀྱི་རེད་པས་ད། ཕྱག་བརྡབས་ཤག་ཨོ་ཡ་དཔེ་ཡག་པོ། ད་དེ་གཅིག་ལ་ཡིན་ད། དེ་ཀུན་དགའ་དབུ་རྩེ། ཀུན་དགའ་དབུ་རྩེ་དེ། ཀུན་དགའ་དབུ་རྩེ། གཅིག་གཉིས། གསུམ། ཀུན་དགའ་དབུ་རྩེ་འདི་ལ་དམར། འདི་ལ་དང་པོ་གཉིས་པ་གསུམ་པ་ཞིག་འདུག་གསུམ་པ་དེ་ཚོན་མདོག་ག་རེ་རེད། གསུམ་པ་ཞིག་འདུག་རྒན་ལགས་ཀྱིས་འདི་ལ་མཛུབ་གུ་བཙུགས་འདུག་ཨ། དེ་ཚོན་མདོག་ག་རེ་རེད། ཀུན་དགའ་དབུ་རྩེ་ག་པར་ཡོད། མ་གཞི་ག་པར་ཡོད། དེ་མཐོང་གི་མི་འདུག་ག་པར་ཡོད། I just don't know what that is. ཀུན་དགའ་དབུ་རྩེ། ཤེས་ཀྱི་མེད། ཨེ་ལེ་རེད་པས། ལ་ལབ་མ་རེད། ལ་ལབ། འོ་འདི་ག་རེ། འདི་ག་རེ། ངས་མཛུབ་གུ་བཙུགས་ས་འདི་ག་རེ། ཚོན་མདོག་ག་རེ། འདི་ག་རེ་ལ། What is this? འདི་ག་རེ། འདི་ག་རེ། What is this color? Blue. No, no, འདི་ག་རེ། དེ་blue རེད་ད། འདི། Oh, red. Yeah. What is this color? Red. ཨོ་ད་དམར་པོ་རེད་བ། དམར་པོ། དམར་པོ་ག་རེ་རེད་ལབ་ན། དམར་པོ་ག་རེ་རེད་ལབ་ན། མེ་དམར་པོ། Red. Red fire, red fire. Fire ཧ་གོ་རེད་བ། Yeah, I know why. Fire ཧ་གོ་རེད་བ། མེ་ཧ་གོ་རེད་བ། མེ་ལ་ལག་པ་འཆང་ན་ག་རེ་བྱེད་ཀྱི་རེད། I know fire. མེ་ལ་ལག་པ་འཆང་ན་ག་རེ་བྱེད་ཀྱི་རེད། Oh, you're right. འདི་red རེད་ད། Red དམར་པོ། དམར་པོ་ལ་རེད་ད། འདི་ལ་དམར་པོ། མེ་དམར་པོ། མེ་ད་fire། ད་ཁྱོད་རང་འདི་ཀེམ་ར་སྟེམ་འོ་ད་བཙུགས་ཀྱི་འདི་ཨ། I know Tibetan. I actually don't know. I actually know Tibetan. འོ་ད་འདི་སྦྱང་དགོས་རེད་ད། འདི་སྦྱང་དགོས་རེད་ད། ཧ་གོ་སོང་ཨ། འདི་སྦྱང་དགོས་རེད་ད། ཨེ་འདི་ངས་ལ་ཡང་བསྐྱར་གོ་ནི་ལབ་དེ། དང་པོ་གཉིས་པ་གསུམ་པ། What is this color? འདི། ལ་ད་ལ་ད། ཀུན་དགའ་དབུ་རྩེ། ཀུན་དགའ་དབུ་རྩེ། འདི་དམར་པོ་འདི་ཀུན་དགའ་དབུ་རྩེ་རེད་པས། དམར་པོ་ལབ་མ་རེད། དམར་པོ། དམར་པོ། དམར་པོ་ལ་ད། དམར་པོ་ལ་ད། ཨོ་དམར་པོ། དམར་པོ་རེད་ད། དམར་པོ། ཨོ་ཡ། ད་འདི་ཅི་ལ་ཡོང་། ཨོ་ད་ཀུན་དགའ་དབུ་རྩེ་སེ་ཨ། ཀུན་དགའ་དབུ་རྩེ་སྐད་སེ་ཨ། ཨོ་ཡ། ད་ཁང་གསར་གཡུ་སྒྲོན་ག་པར་འདུག་ང་དེ་ཡོད། ཨོ་ཁང་གསར་གཡུ་སྒྲོན་དེ། ཁང་གསར་གཡུ་སྒྲོན་དེ། ཚོན་ཁྲ་དང་པོ་གཉིས་པ་གསུམ་པ། གསུམ་པ་དེ་ག་རེ་རེད། དམར་པོ་རེད། ཨོ་དམར་པོ་དེ་ངས་ག་རེ་མཚོན་དགོས་ལབ་སོང་། ག་རེ་རེད་ལབ་སོང་། དམར་པོ་དེ་ག་རེ་རེད་ཟེར། དམར་པོ་རེད། དམར་པོ་དེ་ག་རེ་རེད་ལབ་སོང་ལེ། What is the fire color? ང་ཤེས་ཀྱི་མེད། What is the color of fire? ང་ཤེས་ཀྱི་མེད། ཨོ་ད་མེ་རེད་ད། མེ། མེ་གི་ཚོན་མདོག་དེ་ག་རེ་རེད། དམར་པོ། མེ་གི་ཚོན་མདོག་དེ་དམར་པོ། ད་འདི་ལ་ངས་འདི། མེ་ཡི་ཚོན་མདོག་དེ་ག་རེ་རེད། དམར་པོ་རེད་ད། དམར་པོ། དམར་པོ་བྲིས། དམར་པོ། མེ། མེ་གི་ཚོན་མདོག fire། ཡ་ཡ། དེ་ཡག་པོ་དོ་སྣང་བྱེད་ཨ། དོ་སྣང་བྱེད་ཨ། ཡ་ཡ། ད་སྐད་སེ་ད། སྐད་སེ་ད། ད་འདི་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། ཨོ་དེ་ཨ་ལབ་རེད་པས། ཨ་ལབ་རེད། ལ་ལ་ད། ཀུན་དགའ་དབུ་ལ་ལ་ད། ལ་གསུངས་ད། ལ་གསུངས་ད། བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། ཨ་དེ་འདྲ་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། ཨོ་དེ། བསྟན་འཛིན་ཀུན་མཛེས། འདི་ཚོན་ཁྲ་ག་རེ་རེད་དོ། འདི་ཚོན་ཁྲ་ག་རེ་འདུག་འདི་དང་པོ་གཉིས་པ་གསུམ་པ་བཞི་པ་དེ། ཚོན་ཁྲ་ག་རེ་རེད་དོ། ཤེས་ཀྱི་མི་འདུག་ཨ། འོ་ད་སྐད་གསལ་ཨ། སྐད་གསལ། སྐད་གསལ་ད། སྐད་གསལ་ད། ད་འདི་རྗེས་ལ་འདི་ཡིན་ད། བསྟན་འཛིན་རྣམ་གསལ། བསྟན་འཛིན་རྣམ་གསལ། ག་པར་འདུག་བསྟན་འཛིན་རྣམ་གསལ། ང་འདི་ཡོད་རྒན་ལགས། ང་འདི་ཡོད་རྒན་ལགས། བསྟན་འཛིན་རྣམ་གསལ། འདི་ཚོན་ཁྲ་དེ་ག་རེ་འདུག་དང་པོ་གཉིས་པ་གསུམ་པ་བཞི་པ་དེ། ལྗང་གུ། ཨོ་ཡ། ལྗང་གུ་དེ་ག་རེ་རེད་ལགས་སོ། ཆུ། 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 ཨོ། ཆུ་ལབ་ན་ཝ་ཊར་རེད་བ། ཝ་ཊར་རེད་མ་རེད། ཆུ་འཐུང་གི་ཡོད་པས། ང་ཚོ་འཐུང་གི་མ་ཡོད། ཁྱོད་ཆུ་འཐུང་གི་མེད་པས། ཆུ་འཐུང་གི་མེད་པས། No། ང་འཐུང་གི་མ་ཡོད། ད་འདི་ལྗང་གུ་རེད། ཆུ་ཡི་གི་ཚོན་མདོག་དེ་ག་རེ་ལབ་ན་ལྗང་གུ། ལྗང་གུ་རེད་ད། ཆུ་ཡི་ཚོན་མདོག་ག་རེ་རེད། ལྗང་གུ། ཆུ་ཡི་ཚོན་མདོག་ལྗང་གུ། ཨོ་ཡ། ད་འདི་རྗེས་ལ་ཡིན་ད། དེ་ཅང་ཨོ་ཡ། ད་བསྟན་འཛིན་རྣམ་གསལ་སྐད་གསལ་ཨ། བསྟན་འཛིན་རྣམ་གསལ་སྐད་གསལ་ད། འཇམ་དབྱངས་མགོན་པོ། ལགས། འཇམ་དབྱངས་མགོན་པོ། འདི་ཚོན་མདོག་ཐ་མ་ཐ་མ་ཞིག་འདུག་ཨ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། First, second, third, fourth, fifth. འདི་གི་ཀ་ལར་དེ་ཚོན་ཁྲ་དེ་ག་རེ་རེད། སེར་པོ། ཨོ། སེར་པོ་དེ་ག་རེ་མཚོན་དགོས་ལགས་སོ། འདི་ལ་ལྟ་ད། འདི་ལ་ལྟ་ད། དེ་རྒན་ལགས་ཡི་འདི་མཛུབ་གུ་བཙུགས་ས་དེ་ལྟ་ད། སེར་པོ། ས། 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 ཨོ། ས་སེར་པོ་རེད་ད། ས་སེར་པོ། ས་སེར་པོ། ཨོ། ས་སེར་པོ། དཔེ་ཡག་པོ། དཔེ་ཡག་པོ། ཕྱག་བརྡབ་ན། ཕྱག་བརྡབ། ཨོ། ཕྱག་བརྡབ། ཕྱག་བརྡབ་ད། ཨོ་ཡ། ད་འདི་རྗེས་ལ་ཡིན་ད། གུ་རུ་ཇོརྗ། ལགས། རྒན་ལགས། ཨོ། ད་གུ་རུ་ཇོརྗ་ཁ་སངས་པོ་ཡོད་པ་སོང་ཙང་ང་ཚོན་ཁྲ་ཚང་མ་སྐད་ཆ་དྲིས་ཀྱི་ཡིན་ད། དང་པོ་དེ་ཚོན་ཁྲ་ག་རེ་རེད། དང་པོ་དེ་སྔོན་པོ། ཨོ་ཡ། འདི་གཉིས་པ་དེ་ཚོན་ཁྲ་ག་རེ་རེད། གཉིས་པ་དེ་དཀར་པོ། ག་འདྲ་ཡག་པོ་ལབ་ཀྱི་འདུག་ད་སྤུ་གུ་ཚང་མ་ལྟ། འདི་ལ་ལྟ་ཨ། ཝེ། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར། འདི་ལ་ལྟ་དེ། ཁོང་ཚོས་ག་འདྲ་ལབ་ཀྱི་འདུག་ལྟ་ཨ། དེ་དང་པོ་དེ་ཚོན་ཁྲ་ག་རེ་རེད། དང་པོ་དེ་སྔོན་པོ། གཉིས་པ་དེ་ག་རེ་རེད། གཉིས་པ་དེ་དཀར་པོ། གསུམ་པ་དེ་ག་རེ་རེད། གསུམ་པ་དེ་དམར་པོ། བཞི་པ་དེ་ག་རེ་རེད། བཞི་པ་དེ་ལྗང་ཁུ། ཨོ། ལྔ་པ་དེ་ག་རེ་རེད། ལྔ་པ་དེ་སེར་པོ། ཨ་མ་མ། ད་སྤུ་གུ་ཁ་ཤས་ནི་ལམ་སང་ཤེས་ཀྱི་འདུག་སྤུ་གུ་ཁ་ཤས་དེ་ཕར་ཀྱོག་ཚུར་ཀྱོག་དེ་ཤེས་ཀྱི་མི་འདུག་ཨ། ད་སྔོན་པོ་དེ་ག་རེ་མཚོན་གྱི་རེད་གུ་རུ་ཇོརྗ། སྔོན་པོ་དེ་གནམ། གནམ་སྔོན་པོ། དེ་ད་ག་འདྲ་ཡག་པོ་ལབ་ཀྱི་འདུག་ད་ག་རེ་རེད། དེ་དཀར་པོ་དེ་ག་རེ་མཚོན་གྱི་རེད། དཀར་པོ་དེ། དཀར་པོ་དེ་སྤྲིན་པ་དཀར་པོ། ཨོ། དམར་པོ་དེ་ག་རེ་མཚོན་གྱི་རེད། དམར་པོ་དེ་མེ་མཚོན་གྱི་རེད། ཨོ་ཡ། ལྗང་ཁུ་དེ་ག་རེ་མཚོན་གྱི་རེད། ལྗང་ཁུ་དེ་ཆུ་མཚོན་གྱི་རེད། ཨོ། སེར་པོ་དེ་ག་རེ་མཚོན་གྱི་རེད་ཟེར། སེར་པོ་དེ་ས་མཚོན་གྱི་རེད། ཨ་མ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 ། ཕྱག་བརྡབ། ཕྱག་བརྡབ། ཕྱག་བརྡབ་ད། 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 དེ་ག་འདྲ་དོ་སྣང་བྱེད་འདུག་དོ་སྣང་ག་འདྲ་བྱེད་འདུག་དེ། ཨོ། དོ་སྣང་ག་འདྲ་བྱེད་འདུག་འདུག་བྱེད་པ་ད། འདུག་བྱེད་པ་ད། དེ་ཨོ། དེ་གུ་རུ་ཇོརྗ་དཔེ་ཡག་པོ། ཨོ་ཡ། དཔེ་ཡག་པོ་བྱས་སོང་ད། ད་དེ་རྗེས་ལ་བསྟན་འཛིན་ཆོས་ལྡན་ཡིན། བསྟན་འཛིན་ཆོས་ལྡན། བསྟན་འཛིན་ཆོས་ལྡན། ལགས། བསྟན་འཛིན་ཆོས་ལྡན་ལགས་ཡིན་ད། བསྟན་འཛིན་ཆོས་ལྡན། ཚོན་ཁྲ་དང་པོ་དེ་ག་རེ་རེད་དོ། ཚོན་ཁྲ་དང་པོ་དེ་ག་རེ་རེད་དོ། སྔོན་པོ། གཉིས་པ་དེ་ག་རེ་རེད་དོ། དཀར་པོ། གསུམ་པ་དེ་ག་རེ་རེད་དོ། དམར་པོ། བཞི་པ་དེ་ག་རེ་རེད་དོ། ལྗང་ཁུ། ལྔ་པ་དེ་ག་རེ་རེད་དོ། སེར་པོ། ཨ་མ་མ་མ། ཕྱག་བརྡབས་ཤིག་ཕྱག་བརྡབས་ཤིག་བསྟན་འཛིན་ཆོས་ལྡན་ལ་ཕྱག་བརྡབས་མིན་པས། ཕྱག་བརྡབས་ཤིག་ཚང་མ་ཕྱག་བརྡབས་ཤིག་གཅིག་གཉིས་གསུམ། ཨ་ཡ། དཔེ་ཡག་པོ། ཁྱེད་རང་ཚོ་དེ། གད་མོ་ཤོར་གྱིན་བསྡད་ཨ། གད་མོ་ཤོར་ནས་བསྡད་ཨ། ལབ་དགོས་ཡ་དེ་མ་ལབ་བྱས་ནས། ད་འདི་ལྟ། དེ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན། Very good. དཔེ་ཡག་པོ། ད་བསྟན་འཛིན་ཆོས་ལྡན་ཡིན་ད། སྔོན་པོ་དེ་ངས་ག་རེ་ལབ་སོང་། ག་རེ་མཚོན་གྱི་ལབ་སོང་། ནམ་མཁའ། དེ་ག་འདྲ་ལབ་ཀྱི་འདུག་ད། དཀར་པོ་དེ་ག་རེ་མཚོན་གྱི་ལབ་སོང་། དཀར་པོ་དེ། སྟོན་པ། དེ་ག་འདྲ་ལབ་ཀྱི་འདུག་ད་ད། དམར་པོ་དེ་ག་རེ་མཚོན་གྱི་ཟེར། མེ། ཨོ་ཡ། བཞི་པ་འདི་ག་རེ་མཚོན་གྱི་རེད་ཟེར། ལྗང་ཁུ། བཞི་པ་འདི་ག་རེ་མཚོན་གྱི་རེད་ཟེར། ལྗང་ཁུ་ཆུ་མཚོན་གྱི་རེད་ཨ། ཆུ། ཨོ་ཡ། ད་དེ། ད་དུས་ཚོད་ཨོ་འགྲོ་ཚར་ཤག་ད་དེ་རིང་ད་ག་ཙམ་གྱིས་ཡིན། ཨ་ནི་ཚང་མ་ལ་བཞུགས་གདན་འཇགས་གོ། དེ་སང་ཉིན་མཇལ་ཡོང་། ཨོ་ཡ། ད་རྗེས་མ་དུས་རབས་འདི་ལ་མཇལ་ཡོང་། སང་ཉིན་མཇལ་ཡོང་། ཨོ་ལགས་སོ། ལགས་སོ། Goodbye.